སྐུ་ངོ་བདེ་ལེགས། ཁོ་རང་ཚོ་གསར་འགོད་པ་ཚོ་བཅར་འདྲི་ཞིག་ཐོན་གནང་རོགས་ཞུ་དང་། ང་ཚོ་ད་ལྟ་གནས་སྐབས་ཞུ་ཡ་གང་ཡང་མེད། ལགས་སོ། གང་ཡིན་ཟེར་ན་ཁ་སང་སྐུ་ངོ་སྲིད་སྐྱོང་གསུངས་ཚར་སོང་ཨ། ད་ག་རང་རེད་ལ། སྐུ་ངོ་ད་ལྟ་ཁ་སང་ང་ཚོ་སྤྱི་འཐུས་ཁ་ཤས་བཅར་འདྲི་བྱས་པའི་སྐབས་ལ་ཡ། བདེ་སྲུང་ལས་ཁུངས་ཀྱི་གནད་དོན་ཐག་གཅོད་མ་བྱས་བར་དུ་གྲོས་ཚོགས་ཚོགས་ཡ་མེད་ཟེར་གྱི་འདུག་སྐུ་ངོ། དེ་ད་གཙོ་བོ་དེ་བདེ་སྲུང་ལས་ཁུངས་འགན་ཡོད་ན་ག་རེ་ཡིན་ན། དེ་ཐོག་ལ་གསུངས་ཡོད་དམ། གྲོས་ཚོགས་ཚོགས་དང་མ་ཚོགས་སྤྱི་འཐུས་རྣམ་པ་གི་ཐུགས་འགན་རེད་མ་གཏོགས་འདི་བདེ་སྲུང་ལས་ཁུངས་འགན་མ་རེད་བསམ་གྱི་འདུག་བདེ་སྲུང་ལས་ཁུངས་ཀྱིས་འདིའི་ཉིན་མོ་དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་ནས་ཀྱི་གྲོས་ཚོགས་ལ་ཉི་མ་གཅིག་སྔོན་དེ་ལ་བཀའ་མོལ་གནང་རྒྱུ་དེ་རྣམ་པ་ཚོ་ཚང་མས་ཀྱི་གསན་ཡོད་རེད། དེའི་སྒང་ནས་བདེ་སྲུང་ལས་ཁུངས་འདིའི་ནང་ལོགས་ལ་བྲོས་ཡ་དེ། ད་སྟབས་མ་བདེ་ཟེར་ནས་མི་འདུག་སྟབས་མ་ལེགས་པ་ཟེར་ནས་མི་འདུག་གང་ལྟར་བཀུར་འོས་སྤྱི་འཐུས་རྣམ་པ་ཚོ་བཀའ་བསྡུར་ནང་ལ་བདེ་སྲུང་ལས་ཁུངས་བྲོས་སླེབས་པ་རེད་མ་གཏོགས། དེ་བདེ་སྲུང་ལས་ཁུངས་ཀྱིས་བླངས་བཞག་པའི་གནས་ཚུལ་ཅིག་ཡང་མ་རེད། འདིའི་ཐོག་ལ་གང་ཅི་གྲོས་ཚོགས་ཚོགས་དང་མ་ཚོགས་དེ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་རང་ལ་རག་ལས་ཀྱི་རེད་མ་གཏོགས། དེ་བདེ་སྲུང་ལས་ཁུངས་ཀྱི་ཡིན་ནའི་རེད། འཛིན་སྐྱོང་དེའི་ཐོག་ནས་འགན་འཁྱེར་ཐུབ་ཡ་དེ་ཡོད་མ་རེད། ང་ཚོའི་ཐོག་ནས་དཔལ་ལྡན་སྲིད་སྐྱོང་གིས་གྲོས་ཚོགས་ནང་ལ་བཀའ་གནང་བ་ནང་བཞིན་རེད། དེ་ཚོའི་ཐོག་ལ་ཨ་ནི་ང་རང་ཚོ་དུས་རྒྱུན་དུ་ནས་འབྲེལ་བ་ཡོད་ས། གནས་ཚུལ་ཡོང་ཁུངས་དེ་ག་དེ་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་པ་དང་། ང་ཚོའི་ཐོག་ནས་འབད་བརྩོན་ཞུ་གི་ཡིན་ཟེར་ནས་གྲོས་ཚོགས་ལ་དེའི་ཉི་མ་གཅིག་སྔོན་དེ་ལ་ཕལ་ཆེར་ཏ་རིག་22་མེད་འགྲོ། 21་མེད་འགྲོ། དེ་འདྲ་ཅིག་གི་སྒང་ལ་ཞུས་པ་རེད། འདི་ད་ག་རང་བྱས་ནས་ང་ཚོ་འགྲོ་བསྡད་ཀྱི་ཡོད། ཨ་ནི་ཚོགས་གཙོ་རྣམ་པ་གཉིས་ཀས་འདི་འདྲའི་ལམ་སྟོན་ཕེབས་སོང་། ང་རང་བསམ་ན་ནི་ཅིག་སྤྱི་འཐུས་རྣམ་པ་ཚོ་གི་ནས་རེད། གྲོས་ཚོགས་ཚོགས་གནང་ཐུབ་ཡ་སྒང་ལ་དགོངས་པ་བཞེས་གནང་ཐུབ་ན་ཡག་པོ་རེད་བསམ་དྲན་གྱི་འདུག་ང་ཚོས་དེ་ནི་གཞན་ལ་བསྟུན་བྱས་ནས་དགོས་ཡ་གི་གནད་དོན་ཞིག་ཆགས་ཀྱི་ཡོད་ད་ང་ལ། ཨ་ནི་ང་ཚོས་དེ་ནང་ལ་ཉི་མ་གཅིག་འགོར་གྱི་རེད་པས། ཉི་མ་གཉིས་འགོར་གྱི་རེད་པས། ཉི་མ་གསུམ་འགོར་གྱི་རེད་པས་བསམ་ནས་100%་དུས་ཚོད་དེ་འདྲ་ཅིག་གི་ནང་ལ་ཚར་ས་རེད་བསམ་ནས་ཞུ་ཐུབ་ཡ་དེ་དཔེ་ཁག་པོ་རེད་ཤག་སྙིང་དོན་འདྲ་བོ་དེ་ག་རེ་རེད་ལབ་ན། གང་ཅི་ད་གྲོས་ཚོགས་ཀྱི་བརྒྱུད་རིམ་འགྲོ་ཡ་དེ་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་རང་གིས་ཐུགས་འགན་བཞེས་དགོས་ཡ། ཨ་ནི་ལྷག་པར་དུ་ཁ་སང་སྲིད་སྐྱོང་བཀའ་གནང་བ་ནང་བཞིན་རེད། ད་ལྟ་ཚོགས་ཐུབ་དང་མ་ཐུབ་ཀྱི་གནས་སྟངས་འདི་ང་ཚོ་སྒང་ལ་རྩ་བ་ཉིད་ནས་བབས་མེད། གང་ཟེར་ཚོགས་གནང་ཐུབ་ཡ་གི་གནས་སྟངས་མེད་པ་ཅིག་ཆགས་ཡོད་མ་རེད་བསམ་དྲན་གྱི་འདུག་ད་ལྟ་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ད་རྒྱ་ནག་རྒྱ་མི་དང་རྒྱ་མི་གི་གསང་ཉུལ་དང་འབྲེལ་བ་ཡོད་མེད་ཀྱི་གནད་དོན་དེ་ཐག་གཅོད་མ་བྱས་བར་དུ་ད་ལྟ་སྤྱི་འཐུས་ད་གྲོས་ཚོགས་ནང་མ་གླེང་དུ་སླེབས་ཡ་མེད་ཅེས་ཟེར་གྱི་འདུག་ཁོང་དེ་གསལ་བཤད་བྱས་ལ་ཡ་བདེ་སྲུང་ལས་ཁུངས་ དེ་ད་ཁོང་རྣམ་པ་ལ་བཀའ་འདྲི་ཞུ་དགོས་རེད་བ། མ་གཏོགས་ང་ཚོའི་ཐོག་ནས་བདེ་སྲུང་ལས་ཁུངས་ཐོག་ནས་གྲོས་ཚོགས་ཀྱི་ནང་ལོགས་ལ་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་བཀུར་འོས་སྤྱི་འཐུས་སོ་པ་རེད་ལབ་རྒྱུ་མ་བྱུང་། བཀུར་འོས་སྤྱི་འཐུས་ཁོ་རང་རང་གི་ཐོག་ནས་ད་འཆར་གཞི་ངན་པ་ཅིག་བཏོན་གྱི་ཡོད་ས་རེད། ཨ་ནི་ཅིག་ཟེར་བྱས་ནས་མར་བྲིས་བྱས་ནས་གསུངས་པ་རེད། ཨ་ནི་ང་ཚོའི་ཐོག་ནས་འཆར་གཞི་ངན་པ་གང་ཡང་མེད། ཨ་ནི་མཇལ་འཕྲད་གནང་འདུག་ཟེར་ནས་གནས་ཚུལ་ཅིག་ང་ཚོ་ལ་ཐོན་པ་རེད། གནས་ཚུལ་དེ་རེད་དང་མ་རེད་ཟེར་ནས་དུས་རྒྱུན་ནས་འགྲོ་སྟངས་ཅིག་རེད། དེ་དོ་བདག་ལ་བཀའ་འདྲི་ཞུ་ཡག་གི་བང་ནང་ལ་བཞག་པ་རེད། འདི་ད་ག་རང་བཞག་ཡོད་ན་ཨ་ནི་ཅིག་ཐུབ་པ་ཙམ་གྱིས་སོ་པ་རེད་ཟེར་ང་ཚོ་ལབ་གི་ཡོད་མ་རེད། ཡིན་ན་ཡང་ད་འདི་བཟོ་ཡ་འདི་གྲོས་ཚོགས་རང་གི་བགྲོ་གླེང་གི་ནང་ནས་ད་ཨ་ནི་ཡང་ཅིག་ཆེད་དུ་མངགས་ནས་འདི་ཆེན་པོ་འདྲ་ཅིག་ཞུ་ཅིག་ཆགས་འགྲོ་གི་འདུག་མ་གཏོགས་ང་ཚོའི་ཐོག་ནས་ཐོག་མ་ནས་བསམ་ཚུལ་འདི་འདྲ་གང་ཡང་མེད། བྱས་བྱས་ནས་ཨ་ནི་བཀའ་འདྲི་ཞུས་པ་ཡིན་ན་ཨ་ནི་ཐུབ་མེད་གསུངས་ན་ཨ་ནི་ཐུབ་མེད་གསུང་གི་འདུག་ལབ་ནས་འབྲེལ་ཡོད་སུ་ལ་ཞུ་དགོས་ཀྱི་འདུག་ནས་འདི་གསུང་གི་འདུག་ལབ་ནས་ལབ་ཡ་ང་ཚོ་ལས་འགན་རེད་མ་གཏོགས་དེ་ལས་འཕར་མ་ཅིག་ང་ཚོ་མཐོང་མ་བྱུང་། ཡིན་ན་ཡང་ད་འདི་འདྲའི་གི་གནས་སྟངས་ཅིག་ཆགས་འགྲོ་གི་འདུག་འདི་གི་ད་ང་ཚོ་ལ་བརྡབ་གསིག་དང་ག་ཚད་ཀྱི་ཕན་གྱི་ཡོད་དམ་མེད་ང་ཚོ་ད་རིམ་པ་བྱས་ནས་ཚང་མས་ཀྱི་འགན་འཁྱེར་བའི་ཐོག་ནས་ང་ཚོ་ཕེབས་དགོས་ཡ་འདི་གལ་ཆེན་པོ་མེད་འགྲོ་བསམ་གྱི་འདུག་ཁོང་ང་ཚོ་གོ་ཡ་ལ་དེ་རིང་ཡང་ད་རང་སྔ་དྲོ་བཀའ་ཤག་ལྷན་རྒྱས་བཞུགས་མོལ་ཚོགས་འདུ་ཚོགས་ཡོད་ས་རེད། དེ་སྐོར་ལ་གྲོས་བསྡུར་ག་རེ་བྱས་ཡོད། ད་ཁྱེད་རང་ཚོ་གིས་ཨུ་ཚུགས་བརྒྱབ་ནས་དྲི་བ་བཏང་ད་ག་ལ་ང་བྲོས་ཕྱིན་ན་ནི། རེད་རེད། འགྲིག་གི་ཡོད་མ་རེད། ཡང་འདི་འགན་འཁྱེར་གི་མི་འདུག་ཟེར་ནས་གནས་ཚུལ་ཅིག་ཆགས་ཀྱི་རེད་མ་གཏོགས། ད་འདིའི་རིགས་འདི་ད་ལྟ་ངས་དེ་ཞུས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད། གང་ཅི་ང་ཚོའི་ཐོག་ནས་འགན་འདི་ཚོགས་དང་མ་ཚོགས་འདི་ང་ཚོ་ལ་མེད། ཡིན་ན་ཡང་སྤྱི་འཐུས་བཀུར་འོས་སྤྱི་འཐུས་རྣམ་པ་ཁག་ཅིག་གིས་འདི་ལ་ད་གསུང་གི་ཡོད་སྟངས་ལ་ང་ཚོའི་ཐོག་ནས་ག་ཚོད་མགྱོགས་མགྱོགས་ཚོགས་ཐུབ་ཡག་གི་ཨ་ནི་འབད་བརྩོན་ཐབས་ཤེས་དེ་བྱེད་བསྡད་ཀྱི་ཡོད་ཟེར་ནས་ངས་འདི་མ་གཏོགས་ཐེ་བ་གང་ཞུ་ཡ་མི་འདུག། ཐུགས་རྗེ་ཆེ། ང་ཚོ་བཅར་འདྲི་དང་ལེན་གནང་བར་ཐུགས་རྗེ་ཆེ། ཐུགས་རྗེ་ཆེ།